རྒྱུ་མཚན་གཅིག་བྱས། ད་བསྟན་པ་མཐའ་དང་འགལ་མེད་དུ་རྟོགས་པའི་རྒྱུ་མཚན། འགལ་མེད་དུ་ཡོད་པའི་འགལ་མེད་དུ་འགྲོ་དགོས་ཡག་གི་རྒྱུ་མཚན་གཉིས་པ་དེ་བྱས། ད་རྒྱུ་མཚན་གསུམ་པ་དེ་རྒྱུ་གསུམ་པ་རེད། ཕལ་ཆེར་རེད། གསུམ་པ་དེ་གཞན་ཡང་ཡང་དག་པར་རྫོགས་པའི་སངས་རྒྱས་ནི་སྐྱོན་ཕྱོགས་རེ་ཟད་པ་དང་ཡོན་ཏན་ཕྱོགས་རེ་རྫོགས་པ་མིན་གྱི། སྐྱོན་གྱི་རིགས་མཐའ་དག་སྐྱོན་གྱི་རིགས་ཐམས་ཅད་ཟད་ཅིང་ཡོན་ཏན་གྱི་རིགས་མཐའ་དག་རྫོགས་པ་ཡིན་ལ། དེ་སྒྲུབ་པའི་ཐེག་པ་ཆེན་པོ་ཡང་སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱེད་པས་ན་ཐེག་པ་གཞན་ཐམས་ཅད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་གྱི་རིགས་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འདུ་བ་ཡིན་ནོ། དེའི་ཕྱིར་སངས་རྒྱས་སྒྲུབ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུ་སྟེ། སྐྱོན་སྣ་རེ་ཟད་པའམ་ཡོན་ཏན་སྣ་རེ་སྐྱེད་པ་མིན་པའི་ཐུབ་པའི་གསུང་མེད་པའི་ཕྱིར་དང་། དེ་ཐམས་ཅད་ཀྱང་ཐེག་ཆེན་པས་མི་འགྲུབ་པ་མེད་པའི་ཕྱིར་རོ། འོ་ད་འདི་གི་མདོ་སྡེའི་ཕྱོགས་དེ་ཡིན་ཏེ། ད་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་དགོས་ཡ་གཅིག་ཡིན་པ་ཡིན་དུས་ཙང་ནས་ཐེག་པ་མཐའ་དག་བསླབ་དགོས་པ་རེད། ད་དེས་མཚོན་པའི་ད་དེ་རིང་ཁ་སང་འདྲ་བོ་ཡིན་པ་ཡིན་ན་ཅིག་ཆོས་ལུགས་གཞན་དག་ཚོའི་འགྲོ་སྟངས་དེ་ཚོའི་གྲས་དགག་པ་རྒྱག་ཡག་དོན་དག་ལ་རྩོད་པ་རྒྱག་ཡག་དོན་དག་ལ་ཕྱོགས་སྔའི་འདོད་པ་སློབ་སྦྱོང་བྱེད་པའི་བཟོ་འདྲ་མེད་པ་བྱས། བསམ་པ་རྣམ་དག་གིས་ཕན་པའི་བསམ་པས་ཀུན་ནས་བསླངས་ཏེ་ཤེས་པ་བྱུང་ན་ཡག་པོ་འདུག་ག། ད་དེ་ནས་གལ་ཏེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོར་འཇུག་པ་ལ་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་རྣམས་དགོས་ན། རྡོ་རྗེ་ཐེག་པར་འཇུག་པ་ལ་ནི་ཕར་ཕྱིན་གྱི་ཐེག་པའི་ལམ་རྣམས་ཐུན་མོང་བར་མི་འགྱུར་ཏེ། ལམ་མི་མཐུན་པའི་ཕྱིར་རོ་ཞེ་ན། དེ་ཡང་ཆེས་མི་རིགས་ཏེ། འདི་ཡང་ཆེས་མི་རིགས་ཏེ། ཕ་རོལ་ཏུ་ཕྱིན་པའི་ལམ་གྱི་ངོ་བོ་ནི་བསམ་པ་ཇི་བཞིན་དུ་སེམས་བསྐྱེད་པ་དང་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པར་འདུ་བ་ཡིན་ལ། དེ་ནི་རྣམ་པ་ཐམས་ཅད་དུ་བསྟེན་དགོས་པར་དཔལ་རྡོ་རྗེ་རྩེ་མོ་ལས་ཇི་སྐད་དུ། འཚོ་བའི་སྲོག་གི་ཕྱིར་ཡང་ནི། བྱང་ཆུབ་སེམས་ནི་དོར་བར་མི་བྱ། ཞེས་དང་། ཕ་རོལ་ཕྱིན་དྲུག་གི་སྤྱོད་པ་གནས་མེད་ནམ་ཡང་འདོར་བར་མི་བྱའོ་ཞེས་གསུངས་ཤིང་། གཞན་ཡང་སྔགས་ཀྱི་གཞུང་ལུགས་དུ་མར་གསུངས་སོ། རྣལ་འབྱོར་བླ་ན་མེད་པའི་དཀྱིལ་འཁོར་དུ་འཇུག་པའི་སྐབས་དུ་མར་ཡང་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་སྡོམ་པ་གཉིས་གཉིས་བཟུང་དགོས་པར་གསུངས་པ། བླ་མ་སྔ་མ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉིད་ཡིན་ཅིང་། སྡོམ་པ་བཟུང་བ་ནི་ཚུལ་ཁྲིམས་ལ་སོགས་པའི་བྱང་ཆུབ་སེམས་དཔའི་བསླབ་པ་ལ་སློབ་པ་ཁས་བླངས་པ་ཡིན་པས། སེམས་བསྐྱེད་ནས་བསླབ་པ་ལ་སློབ་པ་ཁས་བླངས་པ་བཞིན་དུ་སློབ་པ་ལས་གཞན་པའི་ལམ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཡང་མེད་པའི་ཕྱིར་དང་། རྡོ་རྗེ་མཁའ་འགྲོ་དང་སམ་བུ་རི་དང་རྡོ་རྗེ་རྩེ་མོ་རྣམས་སོ། ཕྱི་དང་གསང་བ་ཐེག་པ་གསུམ་པོ། དམ་པའི་ཆོས་ནི་མ་ལུས་གསུངས། ཞེས་འོད་དཔག་མེད་ཀྱི་ཐུགས་རྗེ་གསུངས་པའི་སྐབས་སུ་གསུངས་པ་ལྟར། སྔགས་ཀྱི་སྡོམ་པ་འཛིན་པ་ན་ཁས་བླང་དགོས་པའི་ཕྱིར་རོ། འདི་དག་ལ་སྣ་ཁ་མི་འདྲ་བའི་ཆ་ཐེར་འདོན་མཐོང་ནས། གང་ཡིན་དཔེ་ཆ་ཞིག་ནང་ལོགས་ལ་ཕྱི་དང་གསང་བ་ཐེག་པ་གསུམ་ཟེར་ཡག་གི་ཕྱི་ཟེར་ཡག་དེ། ཕྱི་སྔགས་ཀྱི་ཕྱི་བྱ་སྤྱོད། གསང་བ་རྣལ་འབྱོར་དང་རྣལ་འབྱོར་བླ་མེད་ཙམ་མ་ཡིན་པ་ཕྱི་ཟེར་ཡག་དེ་ཕྱི་པ་ལ་སྦྱར་བཞག་པ་ཅིག་འདུག་ཅིག་མཐོང་བྱུང་དཔེ་ཆའི་ནང་ལོགས་ལ། གང་ལྟར་དུས་འཁོར་སྒྲུབ་ལིའི་ནང་ལ་ཅིག་ཡོང་གི། མུ་སྟེགས་པའི་གཞུང་དེ་ཚོའི་གྲས་ལས། ཨ་ནི་ག་ཚོད་རེད་པས་ཆགས་སྡང་གི་བསམ་པས་ཅིག་ཨ་ནི་རྩོད་པ་བྱ་ནི་འགྲིག་མ་རེད། དེ་ཚོ་ལས་བི་གའི་དག་སྣང་སྦྱང་དགོས་རེད་ཟེར་ཅིག་མཐོང་བཞག་ངེས་ཅིག་བསྡུས་རྒྱུད་ཀྱི་སྒྲུབ་ལིའི་ནང་དེ་ཡོང་ཡོད། ཕལ་ཆེར་ཡོང་ཡོད་དེ། འདི་དག་ལ་སྣ་ཁ་མི་འདྲ་བའི་ཆ་ཐེར་འདོན་མཐོང་ནས། ཚ་གྲང་ལྟར་ཐམས་ཅད་དུ་འགལ་བར་འཛིན་པ་ནི་རྟོག་པ་ཤིན་ཏུ་རྩིང་བར་གསལ་ལོ། དེ་ལྟར་ན་དམིགས་བསལ་ཅན་གྱི་སྣ་ཁ་འགའ་རེ་མ་གཏོགས་པ་གསུང་རབ་རྣམས་ཤིན་ཏུ་མཐུན་པས་ཐེག་པ་གསུམ་མམ། ལམ་ལྔ་ལྟ་བུ་གོང་མ་གོང་མར་འཇུག་པ་ན་ཐེག་པ་དང་ལམ་འོག་མ་འོག་མའི་ཡོན་ཏན་གྱི་རིགས་ཚང་བ་དགོས་སོ། ཕ་རོལ་ཏུ་ཕྱིན་པའི་ལམ་ནི་རྒྱལ་བའི་ཡུམ་ལས། རྒྱལ་བ་འདས་དང་མ་བྱོན། རྒྱལ་བའི་ཡུམ་ཕལ་ཆེར་དེ་ཡིན་པ་འདྲ། ག་ས་མདོ་སྡུད་པ། རྒྱལ་བ་ཡུམ་དང་མ་རེད། རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བཞུགས་པ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན་ཞེས་གསུངས་པ་ལྟར་སངས་རྒྱས་སུ་བགྲོད་པའི་ལམ་གྱི་གཞུང་ཤིང་ལྟ་བུ་ཡིན་པས་དོར་དུ་མི་རུང་ངོ་། འདི་ཉིད་རྡོ་རྗེ་ཐེག་པ་དང་ཀྱང་མང་དུ་བཀའ་སྩལ་པས་ན། མདོ་རྒྱུད་གཉིས་ཀའི་ལམ་ཐུན་མོང་ངོ་། དེའི་སྟེང་དུ་གསང་སྔགས་ཀྱི་ལམ་ཐུན་མོང་མ་ཡིན་པ་དབང་དང་དམ་ཚིག་དང་སྡོམ་པ་དང་རིམ་པ་གཉིས་འཁོར་དང་བཅས་པ་བསྣན་པས་སངས་རྒྱས་སུ་བགྲོད་པ་མྱུར་བ་ཡིན་གྱི་ལམ་ཐུན་མོང་བ་དོར་ན་ནི་ནོར་བ་ཆེན་པོའོ། དེ་ལྟ་བུའི་གོ་བ་མ་རྙེད་ན་ཆོས་རེ་རེ་ལ་ངེས་པ་ལྟར་སྣང་རེ་རྙེད་པ་ན་གཞན་རྣམས་སྤོང་ཞིང་། ཁྱད་པར་དུ་ཐེག་པ་གོང་མ་ལ་མོས་པ་ལྟར་སྣང་ཞིག་སྐྱེས་པ་ན་རིམ་པ་དང་ཐེག་དམན་གྱི་སྡེ་སྣོད་དང་ཕ་རོལ་ཏུ་ཕྱིན་པ་རྣམས་སྤོང་ཞིང་། སྔགས་ལ་ཡང་རྒྱུད་སྡེ་འོག་མ་གསུམ་ལ་སོགས་པ་སྤོང་བར་འགྱུར་བས། འབྲེལ་ཆེ་ལ་འབྱུང་ཉེ་ཞིང་རྣམ་པར་སྨིན་པ་ཆེས་ལྕི་བའི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ཆེན་པོ་གསོག་པར་འགྱུར་ཏེ། དེའི་ཁུངས་ནི་འོག་ཏུ་སྟོན་པར་འགྱུར་རོ། དེའི་ཕྱིར་དམ་པའི་མགོན་ལ་བརྟེན་ནས་གསུང་རབ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་འགྱུར་བའི་ཚུལ་ལ་ངེས་པ་བསྟེན་པར་བྱས་ལ། ད་ལྟ་ཉམས་སུ་ལོངས་པ་རྣམས་ཉམས་སུ་བླངས་ཤིང་། དངོས་སུ་འཇུག་ལྡོག་མ་ནུས་པ་རྣམས་ཀྱང་རང་ཉིད་ཀྱིས་འཇུག་མ་ནུས་པ་རྒྱུ་མཚན་དུ་བྱས་ནས་མི་སྤང་བར། དེ་དག་ལ་དངོས་སུ་འཇུག་ལྡོག་གི་སྒོ་ནས་ཉམས་སུ་ལེན་པ་ཅིག་ནམ་ཞིག་ན་འོང་སྙམ་ནས་སྙམ་དུ་བསམས་ནས། དེའི་རྒྱུ་རུ་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དང་སྨོན་ལམ་བཏབ་པར་བྱའོ། དེ་ཡིས་ནི་རིང་པོར་མི་ཐོགས་པར་བློ་ཡི་མཐུ་ཇེ་ཆེ་ཇེ་ཆེར་སོང་སྟེ་དེ་དག་ཐམས་ཅད་ཉམས་སུ་ལེན་ནུས་པ་ཡང་འགྱུར་རོ། དགེ་བའི་བཤེས་གཉེན་ཆེན་པོ་སྟོན་པ་རིན་པོ་ཆེའི་ཞལ་ནས་ཀྱང་། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ། ང་ཡི་བླ་མ་ཞེས་གསུངས་ཏེ་ཚིག་འདི་དཔྱད་གཞི་ཤིན་ཏུ་ཆེ་བ་ཡིན་ནོ་གསུངས་ནས། ད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་བྱས་ནས་སྤྱིར་བཏང་མ་གསུང་སྟངས་ར་ཅིག་མེད་འགྲོ། བསྟན་པ་ཐམས་ཅད་གྲུ་བཞི་པ་ཟེར་བ་དེ་བས་དུམ་བུ་གཅིག་ད་གྲུ་བཞི་ཡོད་པ་མ་གཏོགས་དུམ་བུ་གཅིག་བྱས་ཙང་ནས་ཁོ་ ག་ནས་ཕར་བླངས་པ་ཡིན་ནའི་དེ་བསྟན་པའི་གནད་ཐམས་ཅད་ལོག་པའི་ཧྲིལ་ཧྲིལ་འགྲིལ་ཡོང་ངེས་རེད། འདི་འདྲ་ཅིག་དགོངས་པ་བཞེས་མིན་འགྲོ། གཞན་ཡང་བླ་མ་གོང་མ་ཚོའི་གསུང་ལམ་རིམ་གྱི་ཁྲིད་ཁ་ཤས་ནང་ལོགས་ལ་གྲུ་བཞི་ཟེར་ཡ་དེ་གི་གྲངས་ཀ་མར་བཞི་བརྩིས་བྱས་དེ་ནས་མར་གསུངས་བསྡད་ཡ་ཡོང་གི་འདུག་ག་ཡོང་ད་ཆོག་གི་རེད་པ། ད་ཡོང་ད་ཆོག་གི་རེད་དེ། ད་གང་ལྟར་དོན་དག་གལ་ཆེ་ཤོས་འདི་རེད། ལམ་གྱིས་ཁྱེར་བ། གྲུ་བཞི་ལམ་གྱིས་ཁྱེར་བ་ཡོངས་སུ་རྫོགས་པ་ཧྲིལ་ཧྲིལ་འགྲིལ་བསྡད་ངེས་རེད་པ། དེ་འདྲ་ཡིན་ས་རེད། ཤིན་ཏུ་ཚིག་འདི་དཔྱད་གཞི་ཤིན་ཏུ་ཆེ་བ་ཡིན་ནོ། དེ་ལྟར་ན་གདམས་ངག་འདིས་མདོ་སྔགས་ཀྱི་གནད་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་བསྡུས་ནས་ཁྲིད་པས་ན། འདི་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དང་ལྡན་པའོ། ད་བསྟན་པ་ལུང་གི་བསྟན་པ་འགལ་མེད་དུ་རྟོགས་ཡག་ལ་ལུང་དེ་ནས་བསྟན་པའི་རྟོགས་པའི་ཡོན་ཏན་དེ་ཡིས་དེ་ཐམས་ཅད་ལོ་སྒྲུབ་དགོས་ཀྱི་ཡོད་རེད། ཡང་རང་གིས་སྒྲུབ་པ་ཙམ་དུ་མ་ཟད་པའི་གཞན་བསྟན་ཡག་ལ་དེ་ཆ་ཚང་ལོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། རྟོགས་པའི་བསྟན་པ་ཡོངས་སུ་རྫོགས་པ་ཅིག་ཉམས་ལེན་བྱེད་དགོས་ཡ་ད། ཨ་ནི་ང་ཚོ་གཞན་རྗེས་སུ་འཛིན་པའི་དོན་དག་ལ་ཡ་རང་གི་པའི་ཉམས་མྱོང་ཡོད་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་བསྟན་པའི་ལུང་གི་བསྟན་པ་དེ་ཐམས་ཅད་ལོ་འགལ་མེད་དུ་ཨ་ནི་ཤེས་དགོས་ཀྱི་རེད་གསུངས་ཡིན་པ་རེད།